དེ་ཡང་སྤྱི་ལོ་2015་ཟླ་བ་2་པའི་ཚེས་6་གི་ཉིན་པ་ཞོགས་པ་སྔ་བོ་ནས་བོད་གཞིས་བྱེས་གཉིས་ཀྱི་ཁ་ཞེ་སྙིང་དཔྲལ་བའི་མིག་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སུད་སི་ལན་ཌི་གི་རྒྱལ་ས་སྦར་སེལ་གྱི་བཞུགས་གནས་དུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། དེ་གར་གཞུང་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམས་གཙོས་པའི་མི་མང་200་ལྷག་ཅིག་གིས་དགའ་དད་སྤྲོ་གསུམ་གྱི་ངོས་ནས་ཕེབས་བསུ་གཟབ་རྒྱས་ཞུས་སོང་། ཕེབས་བསུ་དེའི་ཐོག་ཏུ་ཞུགས་པའི་གི་ཆབ་སྲིད་བཙོན་པ་གྲགས་ཅན་མགོ་ལོག་འཇིགས་མེད་ལགས་གཙོས་པའི་གི་ཕེབས་བསུ་ཞུ་མཁན་མི་སྣ་ཁག་ཅིག་ལ་ཡང་ཐུགས་ཚོར་བ་ཇི་ཡོད་སྐོར་ལ་ཡང་བཅར་འདྲི་བྱས་པའི་ལེ་ཚན་དང་བཅས་རྣམ་པ་ཚོའི་སྙན་ལམ་དུ་འབུལ་རྒྱུ་ཡོད་པས། ང་ཚོའི་ལེ་ཚན་འདི་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ་ང་ཚོའི་ལེ་ཚན་འདི་མུ་མཐུད་ནས་གཟིགས་རོགས་གནང་། བེ་ས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཨ་ནི་དེ་རིང་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་རོགས། ཨ་ནི་ཁྱེད་རང་སེམས་པ་ནང་ལ་ཚོར་སྣང་ག་འདྲ་ཞིག་སླེབས་སོང་། ཡ་ད་དེ་རིང་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་བོད་མི་གཉིས་ཀྱི་ཞུ་སྲིད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འདི་ལ་ཕོག་དུས་སྐབས་སུ། དངོས་གནས་ད་ཅིག་ང་རང་ཚོའི་མགོན་སྐྱབས་མཚུངས་དང་མ་བཅས་པ་ཁོང་རང་ཡིན་པ་དང་ཅིག་བོད་མི་མི་ཉུང་བ་ཅིག་སླེབས་ཤག་དཔེ་མི་སྲིད་མང་པོ་སླེབས་བྱུང་། དཔེ་མི་སྲིད་ལས་ཁོ་རང་ད་ཅིག་བརྗོད་མ་ཤེས་པ་དེ་འདྲ་ཚོར་སྣང་དེ་འདྲ་བྱུང་སོང་། Als Sie Dalai Lama gesehen haben, Ja. wie haben Sie sich gefühlt? Ich habe es sehr toll gefunden, weil ich ihn noch nie also in Person gesehen habe, so, oder? Und es ist toll gewesen, dass er da nach Basel kommt. Das habe ich wirklich toll gefunden. Also, ja, sicher, kein Problem. བཀྲ་ཤིས་བདེ་ལེགས། ད་དེ་རིང་དཔེ་སྐྱིད་པོ་བྱུང་སོང་། རྒྱལ་བ་རིན་པོ་ཆེ་མཇལ། དངོས་གནས་དྲང་གནས་ལོ་ད་མང་པོ་ལ་སུད་སི་ནས་ར་ཐེངས་མ་མང་པོ་མཇལ་སོང་། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་དེ་རིང་སྐུ་མདུན་སྦར་སེལ་ལ་ཆིབས་བསྒྱུར་གནང་རོགས་ཡ། ཨ་ནི་ཇོ་ལགས་སེམས་ནང་ལ་ཚོར་སྣང་ག་འདྲ་ཞིག་སླེབས་སོང་ངས། ཨོ་ད་དེ་ང་སྔོན་དང་པོ་འདི་ལ་ཡ་ག་རེ་དྲན་སོང་ན། ད་རྒྱལ་བ་རིན་པོ་ཆེ་སྐུ་ཁམས་བཟང་པ། སྐུ་གཟུགས་ཚང་མ་ཡག་པོ་དང་དེ་འདྲས་ཅིག་ཐོག་ནས་མཛད་འཕྲིན་རྒྱས་པོ་ཐོག་ནས་དེ་རིང་འདིར་ཆིབས་བསྒྱུར་གནང་ང་འདི་ཨ་ནི་དོན་དམ་པའི་གི་དཔེ་མ་སྲིད་དགའ་པོ་བྱུང་སོང་། ཨ་ནི་ལྷག་པར་དུ་ད་དེ་རིང་འདིར་ང་ཚོ་བོད་མི་ཚོ་དགའ་ཞིང་སྤྲོ་བས་སོ་སོ་དཔེ་དངོས་གནས་དྲང་གནས་ད་ཅིག་སེམས་པ་དགའ་ནས་བོད་མི་དཔེ་མ་སྲིད་མང་པོ་ཕེབས་ཤག་ཨ་ནི་དེའི་གི་ཚོར་བ་འདི་ད་དཔེ་དེ་རྒྱལ་བ་རིན་པོ་ཆེ་མཇལ་ནས་དགའ་སྐྱོ་ཟུང་འབྲེལ་རུ་ཆགས་སོང་། དཔེ་དེ་དགའ་ཡང་དགའ་སྡུག་ཡང་སྡུག་ད་གང་ལྟར་ད་སང་ཉིན་ནས་ང་ཚོས་ཨ་ནི་གསུང་ཆོས་ཚུགས་བྱེད་དུས་ཨ་ནི་སྐལ་པ་བཟང་པོ་ཆགས་ཀྱི་ཡོད་རེད་པ། འདི་འདྲས་ཀྱི་ཨ་ནི་དཔེ་དགའ་པོ་ཆགས་སོང་། ལགས་འོང་། ད་དེ་རིང་རྒྱལ་བ་རིན་པོ་ཆེ་སུད་སི་ལ་ཕེབས་ནས་ཨ་ནི་ཁྱེད་རང་ཐུགས་སུ་ཁ་ས་རོ་ད་ཆིབས་བསུ་ལ་བཅར་བསྡད་ཡོད་རེད། ཨ་ནི་ཁྱེད་རང་བོད་ནང་ལོགས་ནས་ཡིན་པ་ཡིན་ན་འདི་འདྲའི་གི་སྐལ་བ་ཅིག་ནི་ཐོབ་རྒྱུ་མེད་ཀྱག་རོགས་ཅིག་ཆགས་རེད། དེ་འདྲ་ཡིན་དུས་ཅིག་རང་དབང་ལུང་པའི་ནང་ལ་ཕེབས་ཐུབ་པ་ཙམ་གྱིས་མ་ཟད་ནས་རྒྱལ་བ་རིན་པོ་ཆེ་དངོས་གནས་འདི་འདྲའི་ཕེབས་བསུ་བྱེད་ཡག་གི་དེ་འདྲའི་ཅིག་འདི་གོ་སྐབས་རག་དུས་ཅིག་ཚོར་བ་འདྲ་བོ་ག་རེ་སླེབས་འདུག་རེད། ད་སྤྱིར་བཏང་ང་རང་ཉིད་ཀྱི་བརྒྱུད་རིམ་གྱི་སྟེང་ཕྱིར་དྲན་ཟིག་བྱས་ན་ད་འདི་ཅིག་རྨི་ལམ་ནང་ཡང་གཉིད་མ་ཐུབ་པའི་དེ་འདྲའི་ཅིག་ཚོར་བ་ཅིག་སླེབས་སོང་། དེས་ན་ད་སྤྱིར་བཏང་གི་ན་ད་ལས་ལོ་གཅིག་གི་སྔོན་ན་རྗེས་དྲན་ཅིག་ཕྱིར་དྲན་འདྲ་བོ་ཅིག་བྱས་ན་ད་ན་ནིང་ད་ཚོད་སྐོར་ཡིན་ན་ང་ཅིག་རྒྱ་མིའི་ད་ཅིག་མནར་གཅོད་ཀྱི་འོག་ནས་བཙན་གནོན་གྱི་འོག་ནས་ད་རི་སྒང་ར་དེ་འདྲ་ཅིག་ན་ཅིག་ད་ཅིག་སྦས་སྐུང་བྱེད་དོ་ནི་སྐབས་དེ་ཅིག་རེད། དེ་ཕྱིར་དྲན་བྱས་ན་དེ་འདྲ་ཅིག་རེད། ད་དེའི་སྐབས་དེ་ལ་ཡིན་ན་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་དེ་རང་དབང་ལུང་པ་སུད་སི་འདྲ་བའི་རྒྱལ་ཁབ་ཟིག་ནས་ཡོད་གི་འདི་འདྲའི་གི་ཅིག་མཇལ་བཅར་ད་ཅིག་ཆབ་སྲིད་ཨ་ར་ཅིག་བཅར་ཐུབ་ཡོད་གི་ཚུལ་དེ་འདྲའི་གི་ཅིག་ད་བསམ་བློའི་ནང་ཡང་ཅིག་དྲན་གང་མྱོང་ད་ར་རྨི་ལམ་ནང་ར་རྨིས་མ་མྱོང་དེ་འདྲའི་ཟིག་རེད། ད་དེ་རིང་རོ་ཡིན་ན་དངོས་སུ་ད་བོད་ཕྱི་ནང་གཉིས་ད་རང་གི་གྲོགས་པོ་དང་དེ་ནས་ད་ཅིག་འབྲེལ་ཡོད་ཀྱི་མི་སྣ་མང་པོ་ཞིག་གི་རྒྱབ་སྐྱོར་ལ་བརྟེན་ནས། ད་ནི་2014་གི་ཟླ་བ་5་པའི་ཚེས་18་ད་རྒྱ་གར་བཞུགས་སྒར་རྡ་རམ་ས་ལ་འབྱོར། 2015་གི་ད་འདི་ཁ་སང་དེ་ཡིན་ན་ཟླ་བ་དང་པོ་24་ཉི་མ་དེ་ལ་སུད་སི་ཐོག་ད་འདི་ཐོག་ནས་དེ་རིང་ད་འདི་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་དངོས་སུ་འདི་རང་དབང་ལུང་པ་སུད་སི་རྒྱལ་ཁབ་འདི་ལ་མཇལ་བཅར་གྱི་གོ་སྐབས་རག་ནས་མ་ཟད་ད་ལྟ་གི་ད་ཅིག་ཁ་སང་གི་ཁྲི་ཏག་ཏག་འདིར་ཅིག་ཐོན་ནོ་ཧ་ལས་སྐལ་བ་བཟང་བོ་དང་ཅིག་ད་ཅིག་ཚོར་བ་ཡིན་ན་ཅིག་བཤད་མ་ཐུབ་པ་གི་དེ་འདྲའི་ཚོར་བ་ཧ་ལས་ཡག་པོ་ཅིག་ཚོར་བ་ཡིན་ན་ཚོར་ཤུགས་ཧ་ལས་པ་ཅིག་ད་ཅིག་རང་གི་ཡིན་ན་ཅིག་འདི་རྨི་ལམ་ཡིན་ན་བསམ་གྱི་དེ་འདྲའི་གི་ཚོར་བ་སླེབས་སོང་། རེད་འདུག་ཅི་བྱེད། ད་སྤྱིར་བཏང་བོད་ནང་ལོགས་ཀྱི་ཨ་ནི་ཅིག་དཀའ་ངལ་མང་པོ་ཅིག་རྒན་གྱིས་མཁྱེན་གྱི་ཡོད་རེད། འཇིགས་བྲལ་གློག་བརྙན་བརྒྱུད་ནས་མང་པོ་ཅིག་ད་བོད་སེམས་ནང་ལོགས་ལ་བོད་མང་པོ་ཡུལ་རྒྱལ་སྤྱི་མི་མང་གི་སེམས་ནང་ལ་ག་རེ་ཡོད་མེད་དེ་ཚོད་དཔག་ཕལ་ཆེར་ཚུགས་ཀྱི་ཡོད་རེད། འཇིགས་བྲལ་གློག་བརྙན་བརྒྱུད་བྱས་ནས་ཉམས་མྱོང་མང་པོ་ཅིག་སྐྱེས་ཡོད་རེད་བ། དེ་འདྲ་ཡིན་དུས་ད་བོད་ནང་ལོགས་ཀྱི་མི་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་མཇལ་ཡ་ལ་ཡ་ཅིག་རེ་བ་འདྲ་བོ་ག་ཚོད་ཅིག་རྒྱག་གི་ཡོད་རེད། རེད། ཡིན་ད་ཡིན་ད་ཁོང་སྤྱིར་ན་ད་བོད་ གཞིས་ལུས་རྒྱ་ཆེའི་མི་མང་གོང་ས་སྐྱབས་མགོན་རྒྱལ་ཡོངས་ད་ཆུང་ལོ་1་ནས་ད་ལོ་80་བར་གྱི་ད་ཅིག་རྒན་གཞོན་བར་གསུམ་པོ་ཡིན་ན་ཅིག་གོང་ས་སྐྱབས་མགོན་རྒྱལ་ཡོངས་ད་ཅིག་ཞལ་ཟིག་མཇལ་དང་གསུང་ཟིག་ཐོས་པ་ཟེར་རྒྱུ་དེ་རིན་ཐང་ཧ་ལས་པ་ཆེ་དོ་ནི་རེད། ད་དེའི་ཐོབ་སྙེག་དང་རེ་སྒུག་གི་ཁྲོད་ནས་ད་ང་ཚོའི་འདས་པོ་མང་བོ་ཟིག་ད་འདི་དེ་མུན་ནག་ནང་མུན་ནག་གི་ནས་ཡོད་གི་ད་གྲོངས་སོང་ཡང་མང་པོ་ཞིག་ཡོད་ནི་རེད། ད་ག་དེ་ད་ཁ་སང་དེ་རིང་ན། ད་ཅིག་རེ་སྒུག་དག་གི་ལོ་ཟླ་མང་བོ་ཞིག་ད་གོང་ས་སྐྱབས་མགོན་རྒྱལ་བའི་དབང་གསེར་ཞལ་ཞིག་མཇལ་ཐུབ་ན་བསམ་པའི་དེ་འདྲ་ཞིག་གི་སྟེང་ནས་ད་གཞིས་ལུས་རྒྱ་ཆེའི་མི་མང་གི་ད་དེ་རེ་སྒུག་འགྲོ་ད་ཧ་ལས་པ་བྱེད་དུ་ཡོད་རེད། དེ་དུ་མོ་ཟིག་རེད་ཨང་།